རྒྱལ་ཡོངས་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ད་ལྟ་ངས་རང་སྦྱོང་དེབ་ཀློག་ཡིན། མ་འ་ག་ན་རོ་མགོ། ཧ་གི་གུ་ཧི། མགོ་ཡི་ནང་། ན་ང་ནང་། ད་ས་མཚམས་དུ། ཀ་ལ་བཏགས་ཀླ་ད་ཀླད། པ། ཡ་ན་རོ་ཡོ་ད་ཡོད། མགོ་ཡི་ནང་དུ་ཀླད་པ་ཡོད། ཀ་ལ་བཏགས་ཀླ་ད་ཀླད། པ་ས་པས། བའོ་ས་མ་ས། བའོ་ས་མ་ས་བསམ། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ་བློ། གའོ་ཏ་ན་རོ་གཏོ་ང་གཏོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཀླད་པས་བསམ་བློ་གཏོང་གི་ཡོད། མའོ་ཆ་གི་གུ་ཆི་ན། མའོ་ཆ་གི་གུ་ཆི་ན་ཕྱིན། པ་ཧ་གི་གུ་ཧི་པས། མའོ་ད་ན་རོ་དོ་ག་མདོག་ས་མ་བཏགས་སྨ་ས་མཚམས་སྨུ་ག་སྨུག་ན་ག་ནག་ར་འགྲེང་བུ་རེ་ད་རེད། མཆིན་པའི་མདོག་སྨུག་ནག་རེད། མའོ་ཆ་གི་གུ་ཆི་ན་ཕྱིན། པ་ས་པས། ཟ་ས་ཟས། བའོ་ཅ་ས་མཚམས་ཅུ་ད་བཅུད། ཧའོ་ད་ར་བཏགས་དྷ་འགྲེང་བུ་དྷེ་ན་ལྡན། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། མཆིན་པའི་ཟས་བཅུད་ལྡན་པར་བྱེད། ག་ལ་བཏགས་གླ་ན་རོ་གློ། བ་ན་གི་གུ་ནི། གའོ་ཞ་ན་གཞན། ད་ང་དང་། མ་གི་གུ་མི། ཧའོ་ད་ར་བཏགས་དྷ། བ་ར་བར། མའོ་ཉ་འགྲེང་བུ་མཉེ། མའོ་ཉ་འགྲེང་བུ་མཉེ་ན་མཉེན། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། གློ་བ་ནི་གཞན་དང་མི་འདྲ་བར་མཉེན་པོ་ཡོད། ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་གླ་ན་རོ་གློ། བ་ས་བས། དའོ་བ་ས་མཚམས་དབུ་ག་ས་དབུགས། གའོ་ཏ་ན་རོ་གཏོ་ང་གཏོང་། ལ་འགྲེང་བུ་ལེ་ན་ལེན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། གློ་བས་དབུགས་གཏོང་ལེན་བྱེད་ཀྱི་རེད། ཕ་ན་རོ་ཕོ། བ་ན་གི་གུ་ནི། ན་ང་ནང་། ཁ་ར་བཏགས་ཁ་ན་རོ་ཁཐོ་ལ་ཁཐོལ། ཞ་གི་གུ་ཞི་ག་ཞིག་ཡ་གི་གུ་ཡི་ན་ཡིན། ཕོ་བ་ནི་ནང་ཁྲོལ་ཞིག་ཡིན། ཕ་ན་རོ་ཕོ། བ་ས་བས། ཟ་ས་ཟས། ཧའོ་ཇ་ས་མཚམས་ཇུ། བ་ར་བར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། ཕོ་བས་ཟས་འཇུ་བར་བྱེད་ཀྱི་ཡོད། ཕ་ན་རོ་ཕོ། མ་གི་གུ་མི། ར་འགྲེང་བུ་རེ། ལ། མའོ་ཁ་ལ་ཁལ། མ། གའོ་ཉ་གི་གུ་ཉི་ས་ཉིས། ར་འགྲེང་བུ་རེ། ཡ་ན་རོ་ཡོ་ད་ཡོད། མི་རེ་ལ་མཁལ་མ་གཉིས་རེ་ཡོད། མའོ་ཁ་ལ་ཁལ། མ་ས་མས། གའོ་ཙ་ན་རོ་ཙོ། བ་ན་རོ་བོ། ཁ་ར་བཏགས་ཁ་ག་ཁག་གའོ་ཙ་ང་གཙང་། མ། བའོ་ས་ན་རོ་སོ། བ་དང་། མཁལ་མས་གཙོ་བོ་ཁྲག་གཙང་མ་བཟོ་བ་དང་། གའོ་ཅ་གི་གུ་ཅི་ན་གཅིན། པ། ཧའོ་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གཅིན་པ་འབྱིན་པར་བྱེད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ན་གི་གུ་ནི། བ་ར་བཏགས་བྲ་ང་བྲང་། ཁ་ན་རོ་ཁོ་ག་ཁོག་ག་གི་གུ་གི། ན་ང་ནང་། ལ་ཡ་ན་རོ་ཡོ་ད་ཡོད། སྙིང་ནི་བྲང་ཁོག་གི་ནང་ལ་ཡོད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ག་གི་གུ་གི་ས་གྱིས། ལ་ས་མཚམས་ལུ་ས་ལུས། པ་ན་རོ་པོ་ར་པོར། ཁ་ར་བཏགས་ཁ་ག་ཁག་ཧའོ་ཁ་ན་རོ་ཁོ་ར་ཁོར། ར་ག་ལ་ག་ཡ་བཏགས་རྒྱ་ས་མཚམས་རྒྱུ་ག་རྒྱུག་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། སྙིང་གིས་ལུས་པོར་ཁྲག་འཁོར་རྒྱུག་བྱེད། ཐུགས་རྗེ་གནང་རྒན་ལགས།